དབུ་མའི་ལམ་དང་པོ་ད་ཅིག་གི་ཁ་སོ་གསར་གཏོད་རེད་ཟེར་བ་རེད། ཅིག་བྱེད་མཁན་དེ་ད་ངས་བྱས་པ་རེད། བྱས་ཙང་ཀ་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་གཏམ་མགོ་ལས་མཇུག་ངས་སྐྱེལ་དགོས་ཀྱི་ཡོད་རེད། ཨེ་ནི་ད་དེ་ང་ཚོ་སྲིད་སྐྱོང་ཨ་ནི་མི་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་བཞག་པ་ད་ཨེ་ནི་བློ་བཟང་སེང་གེ་ལགས་ཆ་བཞག་ནས་ད་ང་ཚོ་དབུ་མའི་ལམ་ཟེར་དེ་བརྒྱ་ཆ་100་ཐམ་པ་ལམ་ཁ་ད་གའི་སྒང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགྲོ་སྟངས་ད་གའི་ཐོག་ལ་ད་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་བསྡད་ཡ་དེ་གི་ཕྱོགས་མང་པོ་ཅིག་ལ་རྒྱ་གར་གཞུང་གཙོ་བོར་གྱུར་པའི་ཅིག་རྒྱལ་ཁབ་ཁག་ཚོའི་གྲས་ཀྱིས་ཅིག་རྒྱབ་སྐྱོར་བྱས་ད་དེ་གི་དེ་ལས་སླ་པོ་བྱེད་བདེ་པོ། རྒྱ་རིགས་ནང་ནས་ཡིན་ནའི་ང་ཚོ་གྲོགས་པོ་མང་པོ་བཟོ་ཐུབ་ཡ་ཅིག་གི་ཟེར་བ་ད་འདི་ང་ཚོ་གྲུབ་འབྲས་རེད། ཨེ་ནི་གཉིས་ནས་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡ་དེ་རེད། ཁྱེད་རང་ཚོ་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་ཁྱེད་རང་ཚོ་མང་ཆེ་བཏོན་གྱི་ཡོད་རེད། བཏོན་གྱི་ཡོད་པས། ག་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་ཅིག་ཡོང་བར་ཤོག་ཟེར་ཟེར་གྱི་ཡོད་པ་རེད་པ། ཨོ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བོད་རང་བཙན་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རྒྱག་གི་མེད། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་བདེ་ཡོང་ཡ་ཅིག་གི་དགེ་བཤེས་དགོས་རེད་པ། ཨེ་ད་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་པ་ཡིན་ན། དཀོན་མཆོག་གསུམ་ལ་དད་པའི་རྫས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཁ་ཁ་ས། དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ལ་སངས་རྒྱས་བྱང་ཆུབ་མཆོག་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་གྱི་ཡོད་མ་གཏོགས། ང་ཚོ་བོད་པ་རྐྱང་རྐྱང་བདེ་བའི་མགྲོན་དུ་གཉེར། རྒྱ་མི་དེ་ཡིན་དེ་སྡུག་པོ་ཡོང་ཤོག་ཟེར་ན་ཁྱོན་ཟེར་གྱི་མེད་པ། རེད་པ་ཡ། ང་ཚོ་ཆོས་བྱེད་ཡ་དེ་བསམ་པ་རྣམ་དག་ཡིན་ནོ་རེད་ད། ད་དངོས་གནས་ཁ་ཞེ་གཉིས་མེད་ཀྱི། སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཡ་ཞིག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཟེར་ལབ་དུས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་མཐའ་ཡས་པ་ཞིག་ཡོད་རེད། དེ་ཡི་དེ་ལ་ང་ཚོ་བྱེད་ཐུབ་ཡ་ག་གེ་མི་འདུག་ག་ད་བྱེད་ཐུབ་ཡ་ཡོད་པ་དེ། འཛམ་བུ་གླིང་འདིའི་སྒང་གི་སེམས་ཅན་གྱི་དེ་རེད། དེའི་ནང་ནས་མི་རྐྱང་རྐྱང་རེད་མ་གཏོགས། བྱ་རི་དྭགས་དུད་འགྲོ་དཔེ་གྲངས་ཀྱིས་མི་ལང་བ་ཡོད་པ་ཅིག་དེ་སྨོན་ལམ་རྒྱབ་ཐུབ་ཡ་མི་འདུག་ག་གེ་བྱེད་ཡ་མི་འདུག་ག་ད་ང་ཚོ་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་ཟེར་སེམས་ཅན་ཐམས་ཅད་ཟེར་དེ་ཁ་ཡོད་ལག་ཡོད་སྒང་ལ་བསམ་བློ་བཏང་པ་ཡིན་ན། མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་དེ་7 billion human being དེ་ཡེ་དེ་མིའི་ཀླད་པ་ཡོད་རེད། མིའི་སྐད་ཡིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་ང་ཚོས་གཅིག་དངོས་དང་བརྒྱུད་པའི་ཐོག་ནས་ཕན་ཐོགས་བྱེད་ཡག་གི་གོ་སྐབས་གཅིག་འདུག་ག་ཐབས་ཤེས་ཤིག་འདུག་ག་ཟེར། དཔེར་ན་ང་རང་ཆ་བཞག་ན། བྱང་ཆུབ་སེམས་བློ་སྦྱངས་ནས། ཉིན་ལྟར་རེ་བཞིན་བྱང་ཆུབ་སེམས་སྒོམ་བསྡད་ཀྱི་ཡོད། ཉིན་ལྟར་རེ་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་བླང་གི་ཡོད། དེ་བླངས་པའི་ཁ་ཐུག་ལ་ཡང་ཞོགས་ལྟར་རེ་བཞིན་ཆ་ཆེན། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ལབ་ཙང་ནས། འོ་ད་འདི་ངའི་དགྲ་ཡིན། འདི་ངའི་གཉེན་ཡིན་ཟེར་མིའི་ནང་ལས་མེད། ལྷ་དང་མི་དང་ལྷ་མ་ཡིན་སུའི་ནང་ལ་ཡིན་ནའི་འདི་བསྟན་པའི་དགྲ་བོ་རེད། འདི་དགྲ་བོ་ཡིན་བསམ་པ་ཅི་ཡང་མེད། རེད་དང་། སྤྱོད་འཇུག་ནང་གསུངས་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར། སེམས་ཅན་ཐམས་ཅད་ལ་གཉེན་ཡིན་མ་གཏོགས། འདི་ང་ཚོ་གནོད་པ་སྐྱེལ་མཁན་གྱི་དགྲ་ཡིན། བགེགས་ཡིན། གདོན་ཡིན་བསམ་པ་རྩ་བ་ཉིད་ནས་མེད་ད། ཤེས་སོང་ང་། ཁ་ཞེ་གཉིས་མེད་ཀྱི་ཐོག་ནས། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་ཞིག་དང་། དེ་ཡང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་གཞན་དོན་སྒྲུབ་བསམ་པ་ཅིག་ས་དེ་འདྲ་ཡིན་དུས་ཙང་ད་ང་ད་མི་ཚེ་འདི་ག་ད་མི་ལུས་ཤིག་ཐོབ་བསྡད་ཡོད་རེད། ས་ཨེ་ནི་དེ་འདྲ་ཡིན་དུས་ཙང་ནས་ད་ངས་ད་མི་ཚེ་འདི་གསོན་པའི་རིང་དེ་ལ་ག་ཚད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡ་ཅིག་ང་བསམ་བློ་འདི་ཡོད། འོ་ད་ངའི་བསམ་བློའི་ནང་ལ། འདི་ངའི་དགྲ་ཡིན། འདི་ང་ཚོའི་གཉེན་ཡིན་ཟེར་ཁྱོན་ནས་མེད། སེམས་ཅན་ཐམས་ཅད་ལོག་ལ་ཕན་པ་སྒྲུབ་བསམ་པ་བྱེད་ཀྱི། འོ་ད་མི་ལ་ཡ་འཛམ་བུ་གླིང་འདི་སྒང་ལ་ད་དབྱིན་ཇིའི་སྐད་ལ་ཡ་sense of oneness of 7 billion human being ངས་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་མི་ལ་ཕར་ཨ་ནི་sense of oneness of 7 billion human beings ལབ་དུས་ཙང་ནས་ང་རང་ཚོ་རྒྱ་དང་བོད་ལ་ཡིན་ནའི་ང་ཚོ་མི་གཅིག་གྱུར་ཡིན། རྒྱ་ཡི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། ང་ཚོའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་ཟེར་ནས་ད་ག་བསམ་བློ་གཏོང་རྒྱུ་རེད་མ་གཏོགས་ཨ་ནི་དབྱེ་བ་ཕྱེ་ཡ་མི་འདུག་ག་བྱས་ཙང་འོ་ད་ང་ཚོས་འདི་གཅིག་གི་དབུ་མའི་ལམ་ཟེར་ཡ་དེ་གཉིས་ཕན་གྱི་བསམ་བློ་གཏོང་ཡ་གི་རྒྱབ་ལྗོངས་རུ་དེ་ཚོའི་གྲས་སླེབས་ཀྱི་ཡོད་རེད།